འགྲེལ་བ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ཡན་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས། བསྟན་བཅོས་ཇི་ལྟར་བགྱི་བའི་ཚུལ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ལ། གཉིས་པ་ལ་བཤད་པ་ལ་འཇུག་པ། བཤད་པ་ངེས་པར་དགོས་པ། བཤད་པ་རྫོགས་པར་བྱ་བ་གསུམ་ཡོད་པའི་ནང་ནས་གཉིས་པ་ལ་གུས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་ཡོད་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱའི་མངོན་རྟོགས་བཤད་པ་གསུམ་ཡོད་པའི་ནང་ནས་གསུམ་པ་ལ། རྒྱས་པ་ལ་དད་པ་ལ་མངོན་རྟོགས་བརྒྱད་དུ་བྱས། བར་པ་ལ་དད་པ་ལ་མངོན་རྟོགས་དྲུག་ཏུ་བྱས། བསྡུས་པ་ལ་དད་པ་ལ་མངོན་རྟོགས་གསུམ་དུ་བྱས་པ་དང་གསུམ་ཡོད་པའི་ནང་ནས་དང་པོ་ལ། བསྡུས་དོན་ལུས་རྣམ་བཤད་དང་ཚིག་དོན་ཡན་ལག་རྒྱས་བཤད་གཉིས་ཡོད་པའི་ནང་ནས་གཉིས་པ་ཚིག་དོན་ཡན་ལག་རྒྱས་བཤད་ལ་གསུམ། ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་བླངས་པའི་འབྲས་བུ་བཤད་པ་གསུམ་ཡོད་པའི་ནང་དང་པོ་ལ་འབྲས་བུ་རྣམས་ཀྱི་རྒྱུ་ལམ་ཤེས། རྣམ་པར་དག་བྱེད་གཞི་ཤེས་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་ལ་རྩ་བའི་ས་བཅད་གསུམ་སྟེ། འགྲེལ་དགོས་པའི་མཚམས་སྦྱར། མཚོན་བྱའི་ཆོས་རྒྱས་པར། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་དང་གསུམ་ཡོད་པའི་ནང་ནས་གཉིས་པ་མཚོན་བྱའི་ཆོས་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས། བསམ་པ་སེམས་བསྐྱེད་བཤད་པ་དང་སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་ལ། སྒྲུབ་པའི་ཐབས་སྟོན་པ། གདམས་ངག་ཐོབ་བྱ་འབྲས་བུ། འཇུག་བྱ་སྒྲུབ་པའི་ཆོས་དང་གསུམ་ཡོད་པའི་ནང་ནས་དང་པོ་ལ། གདམས་ངག་སྤྱིར་བསྟན་པ་དང་དགེ་འདུན་དཀོན་མཆོག་བྱེ་བྲག་ཏུ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གདམས་ངག་སྤྱིར་བསྟན་པ་གོང་དུ་སོང་ནས་གཉིས་པ། དགེ་འདུན་དཀོན་མཆོག་བྱེ་བྲག་ཏུ་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར་བ་ནི། དགེ་འདུན་དཀོན་མཆོག་གི་སྐབས་སུ། ད་དགེ་འདུན་དཀོན་མཆོག་གི་མཐའ་དཔྱོད་འདྲ་བོ་དེ་ཆ་ཚང་བ་ཅིག་ཡུམ་བསྟན་རབ་གསལ་སྐབས་ལ་འདུག་དེ་ལྟ་ཤེས་ན་འགྲིག་རེད། མདོར་ན། དཔེར་ན་སངས་རྒྱས་དཀོན་མཆོག་ཟེར་ན་ག་འདྲ་ཅིག་ཟེར། ཆོས་དཀོན་མཆོག་ག་འདྲ་ཅིག་ལ་ཟེར། དགེ་འདུན་དཀོན་མཆོག་ག་འདྲ་ཅིག་ལ་ཟེར། དེའི་མཐའ་དཔྱོད་དེ་དེ་ནང་འདུག་དེ་ལྟ་ཤེས་ན། མདོར་ན་དགེ་འདུན་དཀོན་མཆོག་ལ་སྡོམ་པའི་གདམས་ངག་བཤད་པའི་སྐབས་སུ། དེ་ནས་ཐེག་པ་ཆེན་པོའི་དགེ་འདུན་གྱི་རབ་དབྱེ་བཤད་སོང་བ་རེད། དེ་འདྲའི་རབ་དབྱེ་དེ་ཚོ་ཡང་ཆ་ཚང་བ་ཅིག་བདེ་བླག་ཏུ་རྟོགས་པར་བྱ་བའི་ལས་སླ་པོ་བྱས་ནས་རྟོགས་པར་བྱ་བའི་ཆེད་དུ། ཨ་ནི་མགོན་པོ་བྱམས་པས་བར་སྐབས་ཀྱི་ཚིགས་སུ་བཅད་པ་གཉིས་གསུངས་པ་རེད། ཡང་ན་བར་སྐབས་ཀྱི་ཚིགས་སུ་བཅད་པ་ཟེར་ན་ཆོས་ཅན་རེད། རྟགས་ཀྱི་ཁ། སྒྲུབ་ཆོས་ཀྱི་ཁ་གང་། དེ་ནི་བདེ་བླག་ཏུ་རྟོགས་པར་བྱ་བའི་ཕྱིར་ཟེར་ན་གཏན་ཚིགས་རེད། དབང་པོ་རྟུལ་དང་རྣོན་པོ་དག་ཞེས་བྱ་བ་ལ་སོགས་བར་སྐབས་ཀྱི་ཚིགས་སུ་བཅད་པ་གཉིས་ཆོས་ཅན། ཁྱོད་གསུངས་པ་ལ་དགོས་པ་ཡོད་དེ། ཐེག་ཆེན་དགེ་འདུན་དཀོན་མཆོག་གི་རབ་དབྱེ་བདེ་བླག་ཏུ་རྟོགས་པར་བྱ་བའི་ཆེད་ཡིན་པའི་ཕྱིར་ཟེར་འགྲོ་ཡ་རེད། ད་གཉིས་པ་རྩ་བ་བཤད་པ་ལ། དབང་པོ་རྟུལ་དང་རྣོན་པོ་དག་དེ་དང་མཐོང་ཐོབ་རིགས་ནི་རིགས། བར་ཆད་གཅིག་པར་སྐྱེ་གནས་དང་། བྱས་དང་བྱས་མིན་འོག་མིན་འགྲོ། ཕར་ཙམ་སྲིད་རྩེ་མཐར་ཐུག་འགྲོ། གཟུགས་ཀྱི་ཆ་ཆུང་མཐོང་བ་ཡིས། ཆོས་ལ་ཞི་ལྷོད་མངོན་སུམ་བྱེད། བསིལ་རབ་དང་ནི་ཉི་ཤུའོ་ཟེར་འདིའི་བར་དུ་བཤད་པ་རེད། ད་འདི་གྲངས་འདྲེན་ཚུལ་དེ་ལ་ཀུན་མཁྱེན་གྱིས་གཅིག་གསུངས་དང་། རོང་སྟོན་གྱིས་གསུངས་དང་། རྩ་བའི་གྲངས་འཛིན་ཚུལ་ལ་སོགས་པ་དེ་ག་ལ། དེ་ནས་སྣ་ཚོགས་ཀྱི་ཡོང་བསྡད་ཀྱི་འདུག་ག་ལ་གང་འཚམ་ཅིག་རྗེས་མ་རྣམ་བཤད་ནང་ལ་ཡི་འདུག་དེ་འདྲ་རེད། འདི་གི་རྩ་བ་བཤད་པ་རེད། ད་གཉིས་པ་གསུམ་པ་འགྲེལ་བ་བཤད་པ་ལ། དེ་ནས་ཉན་ཐོས་ཀྱི་མིང་ཅན། ཉན་ཐོས་ཀྱི་མིང་ཅན་གྱི་བྱང་ཆུབ་སེམས་དཔའི་དགེ་འདུན་བཤད་པ་དང་། རང་རྒྱལ་གྱི་མིང་ཅན་གྱི་བྱང་ཆུབ་སེམས་དཔའི་དགེ་འདུན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པ་རེད། དང་པོ་ད་ཉན་ཐོས་ཀྱི་མིང་ཅན་བྱང་ཆུབ་སེམས་དཔའ་དེ་ཚོ། ཡིན་རྒྱུ་ནི་བྱང་ཆུབ་སེམས་དཔའ་ཡིན་པ་ལ་ཉན་ཐོས་འཕགས་པ་དེ་ཚོའི་དེ་ནས་སྤང་བྱ་སྤངས་པ་དང་རྟོགས་བྱ་རྟོགས་པའི་ཚུལ་བཟུང་ནས་འགྲོ་དོན་བྱེད་མཁན་བྱང་ཆུབ་སེམས་དཔའ་དེ་ཚོ་རེད། དེ་ནས་ན་དང་པོ་ཨ་ནི་རྒྱུན་ཞུགས་ཞུགས་པ་བཤད་པ་རེད། འཆད་པར་གྱུར་པའི་ལམ་ཤེས་ཀྱིས་བསྡུས་པ་མཐོང་བའི་ལམ་སྐད་ཅིག་མ་16ལ་བརྟེན་ནས་ཟེར་དུས། སྐབས་གཉིས་པའི་སྐབས་སུ་བཤད་པའི་ཐེག་པ་ཆེན་པོའི་ཉམས་ལེན་ལམ་ཤེས་ཡིན་པས། ཐེག་ཆེན་མཐོང་ལམ་སྐད་ཅིག་16ཡོད་པའི་ནང་ནས་སྐད་ཅིག་དང་པོ་ལྔ། སྐད་ཅིག་དང་པོ་15ལ་ཡོད་པའི་བྱང་ཆུབ་སེམས་དཔའ་ཡིན་མཁན། ཨ་ནི་ད་ལྟ་དེ་ནས་སྤང་བྱ་སྒོམ་སྤང་རྩ་བ་ནས་མ་སྤངས་པ་ཡིན་པས་དེ་འདྲའི་བྱང་ཆུབ་སེམས་དཔའ་དེ་ལ་ཟེར་བ་རེད། འབྲས་བུ་དང་པོ་ལ་ཞུགས་པ་ཡར་ཁྱེར་བ་ནས་འབྲས་བུ་དང་པོ་ལ་ཞུགས་པ་སྟེ། རྒྱུན་ཞུགས་ཞུགས་པའི་མིང་གིས་བཏགས་རུང་བ་རེད་ཟེར་བ་རེད། རྒྱུ་མཚན། དེ་ནས་ཁོ་དེ་ནས་ སྤང་བྱ་མཐོང་སྤང་། ཁོ་ག་རེ་ཟེར་ན་དེ་རེད། དེ་ནས། འདིར་བ་ཁ་སོ་རེད། སྤང་བྱ་མཐོང་སྤང་ཆ་ཚང་སྤངས་ནས་ཐོབ་པའི་འབྲས་བུ་ལ་གནས་པའི་སྐབས་རེད་ཟེར་བ་རེད། དེ་འདྲའི་གི་དེ་ནས་བྱང་ཆུབ་སེམས་དཔའ་རྒྱུན་ཞུགས་ཞུགས་པའི་མིང་ཅན་དེ་ལ་དབྱེ་ན་རྣམ་པ་གཉིས་དགོས་རེད་ཟེར་བ་རེད། དད་པ་དང་ཆོས་བཞིན་རྗེས་སུ་འགྲོ་བ་དག་གིས་རྣམ་པ་གཉིས་སུ། ད་འབྲས་བུ་ལ་ཞུགས་པ། འབྲས་བུ་དང་པོ་ལ་ཞུགས་པ་དེ་སྟོན་ཚར་བ་རེད་བ། དེ་ནས་དད་པ་དང་ཆོས་བཞིན་རྗེས་སུ་འགྲོ་བ་དག་གིས་རྣམ་པ་གཉིས་སུ་སྟེ། དབྱེ་ན་དེ་ནས་དད་པའི་རྗེས་འབྲང་དབང་པོ་རྟུལ་པོ་དང་ཆོས་ཀྱི་རྗེས་འབྲང་དབང་པོ་རྣོན་པོ་ཡིན་མཁན་གྱི་རྒྱུན་ཞུགས་ཞུགས་པའི་མིང་ཅན་གྱི་བྱང་ཆུབ་སེམས་དཔའ་རྣམ་པ་གཉིས་ཡོད་རེད་ཟེར་བ་རེད། ད་ང་ཚོ་འགྲོ་སྟངས་འདྲ་པོ་དེ་འཆད་པར་གྱུར་པའི་ལམ་ཤེས་ཀྱིས་བསྡུས་པ། མཐོང་བའི་ལམ་སྐད་ཅིག་16་བར་དུ་དོན་དག་གཅིག་བཤད། ལ་བརྟེན་ནས་ཟེར་དུས་དོན་དག་གཅིག་བྱས། དེ་ནས་འབྲས་བུ་དང་པོ་ལ་ཞུགས་པ་ཟེར་བར་དུ་གསུམ་པ་ལ་བཤད། དེ་ནས་དད་པ་དང་ཆོས་ཀྱི་རྗེས་སུ་འབྲང་བའི་བྱེ་བྲག་གིས་རྣམ་པ་གཉིས་སུ་ཟེར་ནས་བཞི་པ་ལ་བཤད་ནས་འགྲོ་ན་འགྲིག་གི་ཡོད་རེད། བྱས་ཙང་། འཆད་པར་གྱུར་པའི་ལམ་ཤེས་ཀྱིས་བསྡུས་པའི་མཐོང་བའི་ལམ་སྐད་ཅིག་16་སྟེ། སྐབས་གཉིས་པའི་སྐབས་སུ་བཤད་པའི་ངོ་བོ་ལམ་ཤེས་ཡིན་པའི་ཐེག་ཆེན་མཐོང་ལམ་སྐད་ཅིག་16་ནང་ནས་སྐད་ཅིག་དང་པོ་15་ལ་གནས་པའི་བྱང་སེམས་འཕགས་པ་ཡིན་མཁན། སྔར་འདོད་པའི་སྒོམ་སྤང་རྩ་བ་ནས་སྤངས་མ་མྱོང་པ་ཡིན་མཁན། དེ་འདྲའི་བྱང་ཆུབ་སེམས་དཔའ་དེ་ལ་འབྲས་བུ་དང་པོ་ལ་ཞུགས་པ་སྟེ། རྒྱུན་ཞུགས་ཞུགས་པའི་མིང་གིས་བཏགས་ན་འགྲིག་གི་རེད་ཟེར་བ་རེད། ག་རེ་རེད་ཟེར་དུས། དེ་འདྲའི་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་ནས་སུ་15་ལ་ཡོད་པའི་བྱང་ཆུབ་སེམས་དཔའ་དེས། སྤང་བྱ་མཐོང་སྤང་ཆ་ཚང་། སྤང་བྱ་མཐོང་སྤང་སྤངས་པའི། སྤང་བྱ་མཐོང་སྤང་ཆ་ཚང་སྤངས་པའི་འབྲས་བུ་དེ་ཐོབ་ཡས་ལ་ཐབས་ཤེས་བྱེད་བཞིན་པའི་སྐབས་རེད་ཟེར་བ་རེད། དེ་འདྲའི་གི་ད་བྱང་ཆུབ་སེམས་དཔའ་དེ་ལ་ད་རྣམ་པ་གཉིས་ཡོང་གི་རེད་ཟེར། དད་པ་དང་ཆོས་ཀྱི་རྗེས་སུ་འབྲང་བའི་བྱེ་བྲག་གིས་རྣམ་པ་གཉིས་སུ་སྟེ། ཨ་ནི་མཐོང་ལམ་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་15་ལ་གནས་པའི་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ། དེ་ནས་དད་པའི་རྗེས་འབྲང་ཟེར་མཁན་དང་། དབང་པོ་རྟུལ་པོ་དད་པའི་རྗེས་འབྲང་ཟེར་མཁན་དང་དབང་པོ་རྣོན་པོ་ཆོས་ཀྱི་རྗེས་འབྲང་ཟེར་མཁན་རྣམ་པ་གཉིས་ཡོང་ཆོག་གི་རེད་ཟེར་བ་རེད། ད་འདི་ཡི་རྒྱུན་ཞུགས་ཞུགས་པ་ཟེར་ཏེ་བཤད་པ་རེད། མདོར་ན། ཉན་ཐོས་ལ་རྒྱུན་ཞུགས་ཞུགས་པ་ཟེར་ནས་ཡོད་པ་ནང་བཞིན། རྒྱུན་ཞུགས་ཞུགས་པའི་མིང་གིས་བཏགས་པའི་བྱང་ཆུབ་སེམས་དཔའ་གཅིག་ངོས་བཟུང་བ་རེད། ཨ་ནི་དེའི་འོག་ཏུ་རྒྱུན་དུ་ཞུགས་པ་ཡིན་ནོ་སྟེ། ཟེར་དུས་དེ་ནས་སྔར་སྤང་བྱ་སྒོམ་སྤང་རྩ་བ་ནས་སྤངས་མ་མྱོང་ན་ཡང་ད་ལྟ་དེ་ནས་ཐེག་ཆེན་མཐོང་ལམ་སྐད་ཅིག་མ་16་ལ་གནས་བསྡད་པའི་བྱང་ཆུབ་སེམས་དཔའ་དེ་ཟེར་བ་རེད་ལ། རྒྱུན་ཞུགས་འབྲས་གནས་ཙམ་པོ་པ་ཟེར་བའི་མིང་བཏགས་བཞག་ན་འགྲིག་གི་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་ན། དེ་འདྲའི་སྐད་ཅིག་16་ལ་གནས་པའི་བྱང་ཆུབ་སེམས་དཔའ་དེས་སྤང་བྱ་མཐོང་སྤང་ཆ་ཚང་སྤངས་པ་ལ་བརྟེན་ནས་བཞག་པའི་འབྲས་བུ་དེ་ཁོ་ལ་ཐོབ་ཡོད་རེད་ཟེར་བ་རེད། དེ་རེད། ད་དེའི་འོག་ཏུ། དེ་ཉིད་ལྷ་དང་མིའི་རིགས་སུ་སྐྱེ་བ་ཉིད་ཀྱིས་གཞན་རྣམ་པ་གཉིས་ཡིན་ནོ་ཟེར་དུས། དེའི་འོག་ཏུ་དེ་ཉིད་གཞན་རྣམ་པ་གཉིས་ཡིན་ནོ་ཟེར་བཤད། དེ་ནི་ལྷ་དང་མིའི་རིགས་སུ་སྐྱེ་བ་ཉིད་ཀྱིས་ཟེར་བཤད། དེའི་འོག་ཏུ་དེ་ཉིད་གཞན་རྣམ་པ་གཉིས་ཡིན་ནོ་སྟེ། དེ་ནི་རྒྱུན་ཞུགས། དེ་ནས་ཁྱད་པར་ཅན་ད་ཡིན་རྒྱུ་ནི་བྱང་ཆུབ་སེམས་དཔའ་ཡིན་པ་ལ། མཐོང་ལམ་སྐད་ཅིག་16་ལ་གནས་པའི་བྱང་ཆུབ་སེམས་དཔའ་ལྟ་བུ་ཡིན་པ་ལ། ཡང་དེ་ནས་མིང་རྒྱུན་ཞུགས་འབྲས་གནས་ཁྱད་པར་ཅན། མིང་བཏགས་ཞེས་པ་རྣམ་པ་གཉིས་འདྲ་ཡོང་ཆོག་གི་རེད་ཟེར་བ་རེད། ག་རེ་རེད་ཟེར་དུས་ལྷ་དང་མིའི་རིགས་ནི་ཟེར་དུས་རྒྱུན་ཞུགས་འབྲས་གནས་སྐྱེས་པ་དེ། དེ་ནས་ལྷ་ནས་ལྷ་ཡི་རིགས་སུ་སྐྱེས་པ། དེ་ནས་དང་མི་ནས་མིའི་རིགས་སུ་སྐྱེ་བ་དེ་འདྲ་གཉིས་ཡོང་གི་རེད་ཟེར་བ་རེད། འོ་དེ་འདྲ་བྱས་རེད་བ། ད་ལྟ་འདི་དཔེར་ན་འདི་རེད་བ། ག་སོ་རེད། ལྷ་ཡི་རིགས་ནི་རིགས་སྐྱེས་ཏེ། རྒྱུན་ཞུགས་འབྲས་གནས་ཁྱད་པར་ཅན། བྱང་ཆུབ་སེམས་དཔའ་ཡིན་པ་ལ། དེ་ནས་རྒྱུན་ཞུགས་འབྲས་གནས་ཁྱད་པར་ཅན། ལྷ་ཡི་རིགས་ནི་རིགས་སྐྱེས་ཟེར་མཁན་གཅིག་མིང་བཏགས་པ་རེད། ག་རེ་ཟེར་ན། དེ་འདྲའི་བྱང་ཆུབ་སེམས་དཔའ་དེ་འདོད་པའི་སྒོམ་སྤང་གསུམ་མམ་བཞི་སྤངས་ཤིང་། ད་ལྷ་ཡི་རིགས་མཐུན་གྱི་སྐྱེ་བ་གཉིས་སམ་གསུམ་བླངས་ནས་སངས་རྒྱས་པའི་ཚུལ་སྟོན་གྱི་ཡོད་རེད་ཟེར་བ་རེད། དེ་ལ་ལྷ་ཡི་རིགས་ནི་རིགས་སྐྱེས་ཟེར་བ་རེད། ཡང་སྤང་བྱ་གཅིག་པ་རེད། འདོད་པའི་སྒོམ་སྤང་གསུམ་མམ་བཞི་སྤངས་ནས། ཨ་ནི་མིའི་རིགས་མཐུན་སྐྱེ་བ་གཉིས་སམ་གསུམ་བླངས་ནས་སངས་རྒྱས་པའི་ཚུལ་སྟོན་གྱི་ཡོད་རེད་ཟེར་བ་རེད། དེ་འདྲ་དེ་ཨ་ནི་རྒྱུན་ཞུགས་འབྲས་གནས་ཁྱད་པར་ཅན། མིའི་རིགས་ནི་རིགས་སྐྱེས་ཟེར་དེ་རེད། ད་འདི་ཚོ་ཚང་མ་མཚོན་བྱེད་དཔེའི་དགེ་འདུན་དེ་བཤད་པ་སྔོན་དུ་འགྲོ་དགོས་རེད། དེ་ནས་མཚོན་བྱ་དོན་གྱི་དགེ་འདུན་ལ་བཤད་ན་ལས་སླ་པོ་རེད། མང་པོ་བཤད་ན་དེ་ལ་རྙོག་འགྲོ་དགོས་རེད་བ། རྗེས་མ་འདིའི་གི་ཟུར་བཀོལ་རེད། སྐྱེས་བུ་མཆོག་གི་གསལ་བྱེད་ཟེར་དེ་གཅིག་ཁྲིད་དགོས་བསམ་དུས་དེ་དུས་ཞུས་ན་འགྲིག་གི་རེད། ད་གཉིས་ཕྱིན་པ་རེད་བ། ད་འདི་གི་དེ་ནས་རྒྱུན་ཞུགས་ཞུགས་པ་བཤད་སོང་བ་རེད། རྒྱུན་ཞུགས་འབྲས་གནས་ཙམ་པོ་བ་བཤད་སོང་བ་རེད། རྒྱུན་ཞུགས་འབྲས་གནས་ཁྱད་པར་ཅན་ནི་ལྷ་ཡི་རིགས་སྐྱེས་དང་མིའི་རིགས་ནི་རིགས་སྐྱེས་ཟེར་བ་དེ་ཚོ་ཕྱིན་ཚར་བ་རེད། ད་དེའི་འོག་ཏུ་དབང་པོ་རྟུལ་པོ་དང་རྣོན་པོ་དག། དབང་པོ་རྟུལ་པོ་དང་རྣོན་པོ་དད་པ་དང་མཐོང་བས་ཐོབ་པ་དག། འབྲས་བུ་གཉིས་པ་ལ་ཞུགས་པ་ཡིན། ཞུགས་པ་གཅིག་ཡིན་ནོ་ཟེར། འབྲས་བུ་གཉིས་པ་ལ་ཞུགས་པ་དང་པོ་ཁྱེར་ན་འགྲིག་རེད། དང་པོ་འབྲས་བུ་གཉིས་པ་ལ་ཞུགས་པ་དེ་བཤད། དེའི་མཇུག་ལ་དེ་ནས་དབང་པོ་རྟུལ་པོ་དང་རྣོན་པོ་དད་པ་དང་མཐོང་བས་ཐོབ་པ་དག་བཤད། དེ་ནས་གསུམ་པ་ལ་གཅིག་ཡིན་ནོ་ཟེར་བཤད་རེད། ད་དེ་རེད་པ། ག་སོ་རེད། དེ་བཤད་དུས་དེ་ནས་བྱང་སེམས་འཕགས་པ་ཡིན་མཁན། འདོད་པའི་སྒོམ་སྤང་ལྔ་པ་སྤངས་ཚར་བ་ཡིན་པ། དེ་ནས་ད་ལྟ་འདོད་པའི་སྒོམ་སྤང་དྲུག་པ་སྤོང་བ་ལ་བརྩོན་བཞིན་པའི་བྱང་ཆུབ་སེམས་དཔའ་དེ་ལ་མིང་ཕྱི་རོལ་ཞུགས་པ་ཟེར་བཏགས་ན་ཡང་འགྲིག་གི་རེད་ཟེར་བ་རེད། ག་རེ་རེད་ཟེར་ན། དེ་ནས་ཁོ་འདོད་པའི་སྒོམ་སྤང་དྲུག་པ་སྤངས་ནས། དེ་ནས་བཞག་པའི་འབྲས་བུ་ཕྱི་རོལ་ཟེར་མཁན་དེ་ཐོབ་པ་ལ་བརྩོན་པའི་སྐབས་རེད་ཟེར་བ་རེད། ད་དེ་ལ་དབྱེ་ན་གཉིས་ཡོང་གི་རེད་ཟེར་བ་རེད། དབང་པོ་རྟུལ་པོ་དང་རྣོན་པོ་དད་པ་དང་མཐོང་བས་ཐོབ་པ་དག་སྟེ། དབང་པོ་རྟུལ་པོ་དད་པས་མོས་པ། དབང་པོ་རྣོན་པོ་མཐོང་བས་ཐོབ་པ་ཟེར། དད་མོས་མཐོང་ཐོབ་ཟེར་ཏེ། འདི་རེད་བ། དཔེར་ན་སྐད་ཅིག་15འི་སྐབས་སུ། མཐོང་ལམ་སྐད་ཅིག་15ལྟ་བུའི་སྐབས་སུ་དབང་པོ་རྣོན་པོ་ལ་དད་པའི། དབང་པོ་རྣོན་པོ་ལ་ཆོས་ཀྱི་རྗེས་འབྲང་། དབང་པོ་རྟུལ་པོ་ལ་དེ་ནས་དད་པའི་རྗེས་འབྲང་ཟེར་བ་རེད། མཐོང་ལམ་སྐད་ཅིག་16ལ་གནས་སོང་ན། དེའི་ཡན་འདབ་དེ་ཚོ་ལ་དབང་པོ་རྟུལ་པོ་ལ་དད་པས་མོས་པ། དབང་པོ་རྣོན་པོ་ལ་མཐོང་བས་ཐོབ་པ་ཟེར་བ་རེད། དགྲ་བཅོམ་པ་སླེབས་རེད། དུས་སྦྱོར་དང་དུས་མི་སྦྱོར་ཞེས་ཡོང་དུས་དབང་པོ་རྣོ་རྟུལ་གྱི་མིང་རེད། རེད། ད་གཅིག་ཡིན་ནོ་ཟེར་ཏེ། བསེ་རུ་དག་ནི་20འོ་ཟེར་བའི་དགེ་འདུན་20གྲངས་ཀ་བརྒྱབ་པའི་སྐབས་སུ་ད་ལྟ་དབང་པོ་རྣོ་རྟུལ་གཉིས་པོ་དེ་གྲངས་གཅིག་ཏུ་བརྩི་དགོས་རེད་ཟེར་བ་རེད། དེའི་འོག་ཏུ་ལན་གཅིག་ཕྱིར་འོང་བ་ཡིན་ནོ་སྟེ། དེ་ནས་བྱང་སེམས་འཕགས་པ་ཡིན་མཁན་འདོད་པའི་སྒོམ་སྤང་དྲུག་པ་སྤངས་ཙམ་གྱི་འབྲས་བུ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ལ་མིང་ལན་གཅིག་ཕྱིར་འོང་འབྲས་གནས་ཙམ་པོ་བ་ཞེས་བཏགས་བཞག་ན་འགྲིག་གི་རེད་ཟེར་བ་རེད། ག་རེ་རེད་ཟེར་ན། འདོད་པའི་སྒོམ་སྤང་དགུ་ནང་ནས་མང་ཆེ་བ་སྤངས་ཚར་ནས་བཞག་པའི་འབྲས་བུ་དེ་ཁོ་ཐོབ་ཡོད་རེད་ཟེར་བ་རེད། དེ་རེད། དེ་ནས་དེའི་འོག་ཏུ་དེ་ཉིད་གཞན་བར་ཆད་གཅིག་པ་ཡིན་ནོ་སྟེ། ཨ་ནི་དེ་འོག་ལ་དེ་ནས་དེ་ཉིད་གཞན་བར་ཆད་གཅིག་པ་ཡིན་ནོ་ཟེར། དེ་ནས་ཕྱིར་མི་འོང་འབྲས་གནས་ཁྱད་པར་ཅན། དེ་ནས་ཚེ་གཅིག་བར་ཆད་གཅིག་པ། ཚེ་གཅིག་བར་ཆད་གཅིག་པ་ཟེར་དེ་རེད། བྱས་ཙང་དཔེར་ན། དེའི་འོག་ཏུ་དེ་ཉིད་གཞན་བར་ཆད་གཅིག་པ་ཡིན་ནོ་སྟེ། དེ་ནས་བྱང་སེམས་འཕགས་པ་འདོད་པའི་སྒོམ་སྤང་བདུན་ནམ་བརྒྱད་སྤངས་ཚར་བ་ཡིན་མཁན། ད་ཚར་གཅིག་འདོད་ཁམས་སུ་སྐྱེ་བ་ལེན་དགོས་མཁན་ཡིན་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ་མིང་། དེ་ནས་ཚེ་གཅིག་བར་ཆད་གཅིག་པ་ཟེར་ནས་མིང་བཏགས་ན་ཡང་འགྲིག་གི་རེད་ཟེར་བ་རེད། ག་རེ་རྒྱུ་མཚན་ག་རེ་ཟེར་ན། དེ་ནི་དེ་འདྲའི་བྱང་ཆུབ་སེམས་དཔའ་དེ་འདོད་ཁམས་སུ་ལན་གཅིག་འོངས་ནས་ཨ་ནི་སངས་རྒྱས་པའི་ཚུལ་བསྟན་གྱི་རེད་ཟེར་བ་རེད། ཁོ་འདི་བཤད་པ་རེད་ད། ཚེ་གཅིག་བར་ཆད་གཅིག་པ། དེ་ནས་དེའི་འོག་ལ་ད་ལྟ་དེ། དེའི་འོག་ཏུ་སྔ་མ་བཞིན་དུ་དད་པ་དང་མཐོང་བས་ཐོབ་པ་དག་འབྲས་བུ་གསུམ་པ་ལ་ཞུགས་པ་ཡིན་ནོ་ཟེར་ཏེ། དེ་འདི་རེད། བྱང་སེམས་འཕགས་པ་ཡིན་མཁན། འདོད་པའི་སྒོམ་སྤང་སྐོར་དགུ་པ་སྤོང་བ་ལ་བརྩོན་པའི་བྱང་ཆུབ་སེམས་དཔའ་དེ་ལ་མིང་། འབྲས་བུ་གསུམ་པ་ལ་ཞུགས་པ་སྟེ། དེ་ནས་ཕྱིར་མི་འོང་ཞུགས་པ་ཟེར་བཏགས་བཞག་ནས་འགྲིག་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་ཁོ་ད་ལྟ་དེ་རེད་བ། ག་སོ་རེད། འདོད་ཁམས་ལ་སྐྱེ་བ་ལེན་པའི་རྒྱུ་ལྔ་ཡོད་པ་དེ་སྤངས་པའི་སྒོ་ནས་བཞག་པའི་འབྲས་བུ་ཐོབ་པ་ལ་བརྩོན་འགྲུས་བྱེད་པའི་སྐབས་རེད་ཟེར་བ་རེད། འདོད་ཁམས་ལ་སྐྱེ་བ་ལེན་པའི་རྒྱུ་ལྔ་ཡོད་རེད། ཐ་མའི་ཆ་མཐུན་ལྔ་ཟེར་བཤད་ཀྱི་འདུག་ཐ་མའི་ཆ་མཐུན་ལྔ་ཟེར། ཐ་མ་ཟེར་ན་ཁམས་གསུམ་ནང་ནས་ཁམས་སྡུག་ཤོས་དེ་ལ་ཟེར་གྱི་རེད། ཆ་མཐུན་ཟེར་ན་རྒྱུ་རེད། མདོར་ན་འདོད་ཁམས་ལ་སྐྱེ་བ་ལེན་པའི་རྒྱུ་ཟེར་གྱི་རེད། ཐ་མའི་ཆ་མཐུན་ལྔ་ཟེར་དེ། དེ་ནས་འཇིག་ལྟ་དང་། དེ་ནས་ཐེ་ཚོམ་དང་། ཚུལ་ཞུགས་མཆོག་འཛིན་དང་། འདོད་པ་ལ་འདུན་པ་དང་རྣམ་འཚེ་ལྔ་དེ་རེད། འོ་དེ་སྤངས་པའི་སྒོ་ནས་བཞག་པའི་འབྲས་བུ་དེ་ཐོབ་པ་ལ་བརྩོན་པའི་སྐབས་རེད་ཟེར་བ་རེད། དེ་ནས་དེ་ལ་ཡང་ད། དེ་ནས་ག་སོ་རེད། ཕྱིར་མི་འོང་ཞུགས་པ་དེ་ལ་ཡང་ནང་གསེས་དབང་པོ་རྟུལ་པོ་དད་པས་མོས་པ་དང་། དབང་པོ་རྣོན་པོ་མཐོང་བས་ཐོབ་པ་གཉིས་ཡོད་རེད་ཟེར་བ་རེད། ཨ་ནི་20་གྲངས་ཀ་བརྒྱབ་པའི་སྐབས་སུ་གྲངས་གཅིག་ཏུ་འཛིན་དགོས་རེད་ཟེར་བ་རེད། དེའི་འོག་ཏུ་ཕྱིར་མི་འོང་སྟེ། དེའི་འོག་ཏུ་ཕྱིར་མི་འོང་སྟེ་ཟེར་དུས་དེ་རེད་བ། ག་སོ་རེད། དེ་རེད། དེ་ནས་ག་སོ་རེད། བྱང་སེམས་འཕགས་པ་ཡིན་མཁན། འདོད་པའི་སྒོམ་སྤང་སྐོར་དགུ་པ་དེ་སྤངས་ཚར་ནས་ཐོབ་པའི་འབྲས་བུ་ལ་གནས་པའི་སྐབས་ཡིན་མཁན་གྱི་བྱང་སེམས་དེ་ལ། ཨ་ནི་ཕྱིར་མི་འོང་འབྲས་གནས་ཙམ་པོ་བ་ཟེར་མིང་བཏགས་ན་འགྲིག་གི་རེད། ག་རེ་ཟེར་ན། འདོད་ཁམས་ལ་སྐྱེ་བ་ལེན་པའི་རྒྱུ་ལྔ་སྤངས་ནས་ཐོབ་པའི་འབྲས་བུ་ལ་གནས་པའི་སྐབས་ཙམ་ཞིག་རེད་ཟེར་བ་རེད། ཨ་ནི་དེ་ལ་དབྱེ་ན་ལྔ་ཙམ་ཡོང་གི་རེད། བར་མ་དོ། བར་དོར་སངས་རྒྱས་པའི་ཚུལ་སྟོན་མཁན་གྱི་གཅིག་སྐྱེས་ནས་སངས་རྒྱས་པའི་ཚུལ་སྟོན་མཁན་གཅིག་ཟེར། ད་བར་མ་དོ་ཟེར་དུས་གཟུགས་ཁམས་ཀྱི་སྐྱེ་བ་ལེན་པའི་རྒྱུ་བག་ཆགས་དེ་ཚོ་ཆ་ཚང་སྤངས་ཚར་ན་ཡང་། གཟུགས་ཁམས་ཀྱི་བར་དོ་ལ་སྐྱེ་བ་ལེན་པའི་རྒྱུ་དེ་མ་སྤངས་པ་ཡིན་དུས། གཟུགས་ཁམས་ཀྱི་བར་མ་དོ་དེ་གཟུགས་ཁམས་ཀྱི་བར་དོ་ལ་སྐྱེས་ནས་སངས་རྒྱས་པའི་ཚུལ་སྟོན་མཁན་གྱི་ཡང་བར་འདའ། ཕྱིར་མི་འོང་བར་འདའ་ཡིན་པའི་བྱང་ཆུབ་སེམས་དཔའ་ཅིག་ཡོང་གི་རེད་ཟེར་བ་རེད། སྐྱེས་ནས་ཟེར་དེ་ནི་ཡང་། གཟུགས་ཁམས་སུ་སྐྱེ་བ་བླངས་ནས་སངས་རྒྱས་པའི་ཚུལ་སྟོན་མཁན་གྱི་བྱང་ཆུབ་སེམས་དཔའ་ཅིག་སྐྱེས་འདའ་ཟེར་དེ་རེད། དེ་ནས་མངོན་པར་འདུ་བྱེད་དང་བཅས་པ་སྟེ། ཨ་ནི་གཟུགས་ཁམས་སུ་སྐྱེ་བ་བླངས་ནས་གཞན་གྱི་དོན་དུ་ལམ་ལ་འབད་རྩོལ་ཆེན་པོ་དང་བཅས་པའི་སྒོ་ནས་བརྩོན་པ་ཡི་ཚུལ་སྟོན་མཁན་གྱི་བྱང་ཆུབ་སེམས་དཔའ་དཔེར་ན་འཕགས་པ་འཇམ་པའི་དབྱངས་ལྟ་བུ་ཡོང་གི་རེད་ཟེར་བ་རེད། དེ་ཚང་མ་མཚོན་བྱེད་དཔེ་ལ་བྱས་ན་སྐྱེས་འདའ། བར་འདའ། བྱེད་འདའ། བྱེད་མེད་དུ་འདའ་བ་ཟེར་འགྲོ་གི་རེད། དཔེར་ན་ག་སོ་ནས་བར་འདའ་ཟེར་ན་ད་ཕྱིར་མི་འོང་ཁ་ཤས་བར་དོ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་གི་རེད། དེ་ཚོ་ལ་བར་འདའ་ཟེར་གི་འདུག་བ། སྐྱེས་འདའ་ཟེར་ན་གཟུགས་ཁམས་སུ་སྐྱེས་ཙམ་སྐྱེས་མ་སྐྱེས་ནས་དགའ་རོགས་བྱས་ནས་ལམ་སང་དགྲ་བཅོམ་ཐོབ་འགྲོ་གི་ཅིག་སྐྱེས་འདའ་རེད། མངོན་པར་འདུ་བྱེད་དང་ཟེར་དུས་མཚོན་བྱེད་དཔེ་ལ་བཞག་ན་གཟུགས་ཁམས་སུ་སྐྱེ་བ་བླངས་དཀའ་ལས་ཆེན་པོ་བརྒྱབ་ནས་དེ་ནས་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་མཁན་ཅིག་མངོན་པར་འདུ་བྱེད་མེད་པར་ཡོངས་སུ་མྱ་ངན་ལས་འདའ་བ་སྟེ། ཨ་ནི་གཟུགས་ཁམས་སུ་སྐྱེ་བ་བླངས། དཀའ་ལས་ཞེ་དྲག་རྒྱབ་མ་དགོས་པར་སངས་རྒྱས་པའི་ཚུལ་སྟོན་མཁན་གྱི་བྱང་ཆུབ་སེམས་དཔའ་དཔེར་ན་བྲམ་ཟེ་རྒྱ་མཚོའི་རྡུལ་དང་དགེ་སློང་མི་འཁྲུགས་པ་ལྟ་བུ་རེད་ཟེར་བ་རེད། མཚོན་བྱེད་དཔེ་ལ་བཞག་ན་མངོན་པར་འདུ་བྱེད་མེད་ཡོངས་སུ་མྱ་ངན་ལས་འདའ་བ་ཟེར་ན་གཟུགས་ཁམས་སུ་སྐྱེ་བ་བླངས་ནས་དཀའ་ལས་རྩ་ནས་རྒྱབ་མ་དགོས་པར་ལམ་སང་དགྲ་བཅོམ་ཐོབ་འགྲོ་མཁན་ཅིག་ཡོད་རེད། འོ་དེ་ལས་རྣམ་པ་བཞི་བྱས། དེ་ནས་དེ་རེད། ད་དེའི་འོག་ཏུ་གོང་ལྔ་པ་དེ་གོང་འཕོ་རེད། གོང་ལྔ་ཡོད། དབྱེ་ན་ལྔ་ཡོད་པ་ཡིན་དུས་དེའི་འོག་ཏུ་ལྔ་པ་དེ་གོང་འཕོ་རེད། གོང་འཕོ་ལ་གཉིས་ཡོད་རེད། འོག་མིན་མཐར་ཐུག་འགྲོ་གཅིག་དང་སྲིད་རྩེ་མཐར་ཐུག་འགྲོ་ཟེར་གཉིས་ཡོད་རེད། དེ་ནང་ནས་དེ་ཉིད་འོག་མིན་མཐར་ཐུག་འགྲོ་བ་སྟེ། དེ་ནས་དེ་རེད་བ། འོག་མིན་མཐར་ཐུག་འགྲོ་བ་སྟེ། དེ་ག་རེ་ཟེར་བ་རེད་ཟེར་ན། དཔེར་ན། དེ་ནས་ བསམ་གཏན་དང་པོ་ཚངས་རིས་ནས་བཟུང་ནས། དེ་ནས་གནས་གཙང་འཕགས་པའི་ལྔ་ཡི་ནང་ནས་འོག་མིན་གྱི་བར་དུ་སྐྱེ་བ་ལེན་ནས། དེ་ནས་དེའི་བར་ཞིང་སྣ་ཚོགས་སུ་སངས་རྒྱས་པའི་ཚུལ་སྟོན་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་ལ་དེ་ནས་འོག་མིན་མཐར་ཐུག་འགྲོ་ཟེར་གྱི་རེད་ཟེར། ད་དེ་ལ་དབྱེ་ན་གསུམ་ཡོད་རེད། བར་བ། ཕྱེད་བར་བ། གནས་ཐམས་ཅད་དུ་འཕོ་བ་ཉིད་ཀྱིས་ཟེར། དེ་ནི་གསུམ་བྱུང་བ་རེད། བར་བ་ཟེར་ན། བར་བ་ཟེར་ན་དེ་རེད། ག་སོ་རེད། བསམ་གཏན་དང་པོ་གཉིས་པ་གསུམ་པ་ལྟ་བུ་བསམ་གཏན་གོང་མ་གསུམ་ལ་ཉམས་པའི་ཚུལ་བསྟན། ཨ་ནི་སྐྱེ་བ་ཕྱི་མ་བསམ་གཏན་དང་པོའི་ཚངས་རིས་སུ་སྐྱེ། དེ་ནས་ནི་སྐྱེ། དེ་ནས་བར་གྱི་གནས་བསམ་གཏན་གཉིས་པ་གསུམ་པ་བཞི་པ་ལྟ་བུའི་དེ་ནས་བར་གྱི་གནས་གཞན་ཐམས་ཅད་ཕར་དབྱུང་ནས་ཤར་རྒྱག་འོག་མིན་དུ་སྐྱེས་ནས་སངས་རྒྱས་པའི་ཚུལ་སྟོན་མཁན་གཅིག་ཡོད་རེད། དེ་འདྲ་ལ་བར་བ་ཟེར་གི་རེད། ཕར་གཅིག་ཕར་སོང་བ་རེད། ཚངས་རིས་ནས་སོང་གཅིག་ཕར་འགྲོ་དུས་འོག་མིན་བར་སླེབས་སོང་བ་རེད། ཕྱེད་བར་བ་ཟེར། ཕྱེད་བར་བ་ཟེར་དུས་ཡང་ད་ལྟ་དེ་བསམ་གཏན་དང་པོའི་ཚངས་རིས་ལ་སྐྱེ། དེ་ནས་ཡར་གཅིག་ཕར་འགྲོ་དུས་དེ་ནས་གནས་གཙང་འཕགས་པའི་གནས་ལྔ་ཡོད་རེད་བ། དེའི་ནང་གནས་གཙང་འོག་མ་གང་རུང་གཅིག་ཏུ་སྐྱེ་བ་ལེན། དེ་ནས་འོག་མ་དཔེར་ན་གནས་གཙང་འཕགས་པའི་གནས་གཙང་ལྔ་ཡོད་པས་ན་དང་པོ་ལྟ་བུ་ལ་སྐྱེ་བ་ལེན་ཡོད་ན། ཨ་ནི་གཉིས་པ་གསུམ་པ་བཞི་པ་དེ་ཕར་བཞག་ནས་ལྔ་པ་འོག་མིན་དུ་སྐྱེ་བ་ལེན་ནས་སངས་རྒྱས་པའི་ཚུལ་སྟོན་མཁན་གཅིག་ཡང་། གནས་གཙང་འཕགས་པའི་གནས་ལྔ་ཡོད་པས་ན་གཉིས་པ་ལ་སྐྱེ་བ་ལེན་ཡོད་ན་གསུམ་པ་བཞི་པ་ལྟ་བུ་བཞག་ནས་འོག་མིན་དུ་འགྲོ་ནས་སངས་རྒྱས་པའི་ཚུལ་སྟོན་མཁན་གཅིག་ཡང་། གནས་གཙང་འཕགས་པའི་གནས་ལྔ་ནང་ནས་གསུམ་པ་ལ་ཡོད་ན་དེ་བཞི་པ་དེ་བཞག་སྟེ་འོག་མིན་དུ་སྐྱེས་ནས་སངས་རྒྱས་པའི་ཚུལ་སྟོན་མཁན་གཅིག་ཡོང་གི་རེད་ཟེར་གི་རེད། དེ་འདྲ་དེ་གོང་དུ་འཕོ་བ་ཟེར་སྔོན་ལ་ཕྱིན་ཚར་བ། གོང་འཕོ་ཟེར་དེ་དབྱེ་གཞི་རེད་བ། དེའི་འོག་ཏུ་གོང་འཕོ་བཤད་ན་ཨ་ནི་རིགས་མ་འདྲ་བ་གཉིས་ཡོད་ཟེར་རེད། འོག་མིན་མཐར་ཐུག་འགྲོ་དང་སྲིད་རྩེ་མཐར་ཐུག་འགྲོ་ཟེར་རེད། མདོར་ན་གཞན་རྣམ་པ་གསུམ་ཟེར་དུས་ད། དེ་ནས་ག་སོ་འོག་མིན་མཐར་ཐུག་འགྲོ་ལ་དེ་ནས་རྣམ་པ་གསུམ་ཡོད་རེད་ཟེར་བ་རེད། གཞན་རྣམ་པ་གསུམ། རྣམ་པ་གསུམ་བཤད་པ་རེད། ད་ལྟ་བཤད་མ་བར་བ་ཕྱེད་བར་བ་གནས་ཐམས་ཅད་འཕོ་བ་ཟེར་ཏེ་བཤད་པ་རེད། དེའི་འོག་ཏུ་ད་གོང་འཕོ་ལ་འོག་མིན་མཐར་ཐུག་འགྲོ་དང་སྲིད་རྩེ་མཐར་ཐུག་འགྲོ་གཉིས་ཡོད་རེད་བ། དེའི་ནང་ནས་གཉིས་པ་དེ་སྲིད་རྩེ་མཐར་ཐུག་འགྲོ་རེད། གཉིས་པ་སྲིད་རྩེ་མཐར་ཐུག་པར་འགྲོ་བ་ཟེར་ན། དེ་རེད་བ། སྲིད་རྩེ་མཐར་ཐུག་འགྲོ་བ་ཟེར་ན། ཚངས་རིས་ནས་བསམ་གཏན་བཞི་པའི་དགེ་རྒྱས་ཀྱི་བར་དུ་སྐྱེ། ཨ་ནི་ཁོ་རང་གི་འདོད་པ་ཡོད་ན་གཟུགས་མེད་བཞི་ལ་ཡང་སྐྱེ་ཐུབ་མཁན། དེ་ནས་དེ་བར་ལ་ཞིང་སྣ་ཚོགས་སུ་སངས་རྒྱས་པའི་ཚུལ་སྟོན་མཁན་དེ་འདྲ་དེ་ལ་སྲིད་རྩེ་མཐར་ཐུག་འགྲོ་ཟེར་གྱི་རེད་ཟེར། དེ་ལ་དབྱེ་ན་ཨ་ནི་གཉིས་བྱུང་བར་འདི་སྐབས་སུ་དེ་ནས་མཐོང་ཆོས་ཞི་དང་ལུས་མངོན་བྱེད་ཟེར་རེད། ད་མདོར་ན་གཟུགས་ཀྱི་འདོད་ཆགས་དང་བྲལ་བ་སྟེ། དེ་ནས་གཟུགས་ཁམས་སུ་སྐྱེ་བ་ལེན་པའི་རྒྱུ་དེ་ཚོ་ཆ་ཚང་སྤངས་ཚར། དེ་ནས་གཟུགས་མེད་བཞི་པོ་གང་རུང་དུ་སྐྱེ་བའི་ནུས་པ་དང་ལྡན་མཁན། མཐོང་བའི་ཆོས་ཚེ་འདི་ལ་ཞི་བ་དགྲ་བཅོམ་པ་སངས་རྒྱས་པའི་ཚུལ་སྟོན་མཁན་གཅིག། རྣམ་ཐར་བརྒྱད་ཀྱི་ཏིང་ངེ་འཛིན་ལུས་ཀྱིས་མངོན་སུམ་དུ་བྱེད་པའི་སྒོ་བྱེད་འགྲོ་མཁན་གྱི་དེ་ནི་བྱས་ནས་སངས་རྒྱས་པའི་ཚུལ་སྟོན་མཁན་གཅིག་བཅས། གཞན་རྣམ་པ་གཉིས་སུ་ཟེར་ན་དེ་ནི་སྲིད་རྩེ་མཐར་ཐུག་འགྲོ་རྣམ་པ་གཉིས་ཡོད་རེད་ཟེར་བ་རེད། དེའི་འོག་ཏུ་དགྲ་བཅོམ་པ་ཉིད་ལ་ཞུགས་པ་ཟེར་ན་ད་སྲིད་རྩེའི་སྒོམ་སྤང་སྐོར་དགུ་པ་སྤོང་བ་ལ་བརྩོན་པའི་བྱང་ཆུབ་སེམས་དཔའ་དེ་ལ་མིང་དགྲ་བཅོམ་པ་ཉིད་ཀྱི་འབྲས་བུ་ལ་ཞུགས་པ་ཟེར། དགྲ་བཅོམ་ཞུགས་པ་ཟེར་མིང་བཏགས་ན་ཡང་འགྲིག་གི་རེད་ཟེར། ག་རེ་ཟེར་ན་ཁམས་གསུམ་གྱི་སྒྲིབ་པ་མ་ལུས་པར་སྤངས་པའི་སྒོ་ནས་ཞགས་པའི་འབྲས་བུ་དེ་ཐོབ་པ་ལ་བརྩོན་པའི་སྐབས་རེད་དེ་བ་རེད་ཟེར་བ་རེད། འདི་བར་དུ་19ཕྱིན་པར་ཉན་ཐོས་ཀྱི་མིང་ཅན་19ཟེར་བ་རེད། དེའི་འོག་ཏུ་ཨ་ནི་རང་སངས་རྒྱས་ཏེ། དེ་ནས་འཇམ་དབྱངས་ལྟ་བུའི་བྱང་ཆུབ་སེམས་དཔའ་ལ་རང་སངས་རྒྱས་ཟེར་མིང་བཏགས་ན་ཡང་འགྲིག་གི་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་སངས་རྒྱས་དང་ཉན་ཐོས་མེད་པའི་ཞིང་དུ་འཕགས་པ་འཇམ་དཔལ་ཁོ་རང་སྐྱེ་བ་ལེན། དེ་ནས་སངས་རྒྱས་པའི་ཚུལ་སྟོན་ནས་སྒྲ་མེད་པ་ལུས་ཀྱི་སྒོ་ནས་ཆོས་སྟོན་པའི་མཛད་པ་བྱུང་བ་རེད། དེ་ནས་རང་སངས་རྒྱས་ཟེར་མིང་བཏགས་ན་ཡང་འགྲིག་གི་རེད་ཟེར། དེ་དང་20ཕྱིན་པ་རེད། མདོར་ན་འདིའི་སྐབས་སུ་ད་དགེ་འདུན་དཀོན་མཆོག་མཚོན་བྱ་དོན་གྱི་དགེ་འདུན་དཀོན་མཆོག་20བྱུང་བ་རེད། ད་དོན་འདི་ཤེས་པར་བྱ་བ་ལ་མཐའ་གཅིག་ཏུ་མཚོན་བྱེད་དཔེའི་དགེ་འདུན་དེ་ཤེས་དགོས་ཀྱི་ཡོད་རེད། མཚོན་བྱེད་དཔེའི་དགེ་འདུན་དེ་ཤེས་སོང་ན་མཚོན་བྱ་དོན་གྱི་དགེ་འདུན་དེ་ཁོ་འདྲ་ཆོས་འགྲིག་པ་ཙམ་རེད་མ་གཏོགས་གཞན་གཅིག་པ་རེད། དཔེར་ན། འདི་ནི་འདྲ་བ་རེད། དཔེར་ན་རང་སངས་རྒྱས་དེ་དཔེ་བཤད་ན་རང་སངས་རྒྱས་དེ་སངས་རྒྱས་དང་ཉན་ཐོས་མེད་པའི་ཞིང་ཁམས་སུ་ཁོ་རང་གི་སྨོན་ལམ་གྱི་སྟོབས་ཀྱིས་སྐྱེ་བ་ལེན། དེ་ནས་ཁོ་རང་གི་འབྲས་བུ་ཁོ་རང་གིས་ཐོབ་པའི་ཚུལ་ཐོབ་པར་བྱེད། དེ་ནས་སྒྲ་ཁ་ནས་རྩ་ནས་ཆོས་རྩ་ནས་མ་བཤད་ནས་ལུས་ཀྱིས་ཆོས་སྟོན་གྱི་ཡོད་རེད། དཔེ་དེ་ནང་བཞིན་འཇམ་པའི་དབྱངས་ཀྱིས་ཡང་མཛད་ཀྱི་ཡོད་རེད་ཟེར་བ་རེད། སངས་རྒྱས་དང་ཉན་ཐོས་མེད་པའི་ཞིང་ཁམས་སུ་འཇམ་པའི་དབྱངས་ལ་ཕེབས། ཨ་ནི། རང་གིས་རང་སངས་རྒྱས་པའི་ཚུལ་བསྟན། སྒྲ་མེད་པར་ལུས་ཀྱི་སྒོ་ནས་ཆོས་བསྟན་གྱི་ཡོད་པ་ཡིན་དུས་ཨ་ནི་འཇམ་པའི་དབྱངས་ལ་རང་སངས་རྒྱས་ཟེར་མིང་བཏགས་པ་རེད་ཟེར་བ་རེད། འོ་དེ་ནང་བཞིན་འགྲོ་ཡ་རེད། ད་དེ་ནང་བཞིན་ཚང་མ་ལ་འགྲོ་ཡ་དཔེ་འགྲོ་ཡ་རེད། དཔེར་ན། དེ་འདྲ་ཡོང་གི་རེད་བ། དཔེར་ན་ད་ལྟ་དེ། བར་འདའ་ཟེར་འདྲ་བ་བཤད་པ་ཡིན་ན། གཟུགས་ཁམས་ཀྱི་བར་དོ་ལ་དཔེར་ན། དེ་ནས་ཉན་ཐོས་འཕགས་པ་ཕྱིར་མི་འོང་བ། གཟུགས་ཁམས་ཀྱི་བར་དོ་ལ་སྐྱེ་བ་ལེན་ནས་ཨ་ནི་དགྲ་བཅོམ་པ་ཐོབ་ཀྱི་ཡོད་རེད། དཔེ་དེ་ནང་བཞིན་བྱང་ཆུབ་སེམས་དཔའ་ཁ་ཤས་གཟུགས་ཁམས་ཀྱི་བར་དོ་ལ་སྐྱེ་བ་བཞེས་ནས་སངས་རྒྱས་པའི་ཚུལ་སྟོན་གྱི་ཡོད་རེད། དེ་འདི་འདྲའི་མིང་བཏགས་པ་རེད་ཟེར་གྱི་རེད། ཡང་ན་དཔེར་ན་ད་ག་སོ་རེད། འཕར་བ་ལ་ཆ་བཞག་པ་ཡིན་ན། ཉིན་གོང་པོ་ནས་འཕར་བ་ཟེར་མཁན་དེ་བསམ་གཏན་གོང་མ་གསུམ་ལས་ཁོ་རང་དབང་པོ་བཏུལ་སོང་བ་ཡིན་དུས་བསམ་གཏན་གོང་མ་གསུམ་ལས་མར་ཉམས། ཡང་བསྐྱར་བསམ་གཏན་དང་པོ་ལ་སྐྱེ་བ་ལེན། དེ་ནས་གཉིས་པ་ལ་སྐྱེ་བ་ལེན་གསུངས་ནས་གཟུགས་ཁམས་གནས་རིགས་17ཆ་ཚང་ལ་སྐྱེ་བ་ལེན་མཐར་འོག་མིན་ལ་སངས་རྒྱས་པའི་དགྲ་བཅོམ་ཐོབ་པའི་ཚུལ་བསྟན་དགོས་རེད། དཔེ་དེ་ནང་བཞིན་བྱང་ཆུབ་སེམས་དཔའ་ཁ་ཤས་བསམ་གཏན་དང་པོ་གསུམ་ལས་ཉམས་པའི་ཚུལ་བསྟན། དེ་ནས་ཚངས་རིས་ནས་བཟུང་འོག་མིན་གྱི་བར་དུ་སྐྱེ་བ་ལེན། འོ་དེ་ག་མ་འདི་གནས་ཐམས་འཕར་བ་ཟེར་དེ་མ་རེད། གནས་ཐམས་ཅད་དུ་འཆི་འཕོ་བ་ཟེར་ནི་མ་རེད། ད་ལྟ་དེ་འཕར་བ་བཤད་ན་འགྲིག་རེད། འཕར་བ་བཤད་དེ་ད་དཔེ་བཞག་ན་དཔེར་ན། མཚོན་བྱེད་དཔེའི་དགེ་འདུན་ལ་འཕར་བ་ཟེར་ནི་ཡོང་རེད་བ། འཕར་བ་ཟེར་དེ་དེ་ནས་དེ་རེད་བ། ག་སོ་རེད། ཁོ་རང་གི་དབང་པོ་བཏུལ་བའི་རྐྱེན་གྱིས་བསམ་གཏན་དང་པོ་གསུམ་ལས་བསམ་གཏན་གོང་མ་གསུམ་ལས་ཉམས་འགྲོ་དུས་བསམ་གཏན་དང་པོ་ཚངས་རིས་ལ་སྐྱེ་བ་མ་ལེན་རང་ལེན་རེད། དེ་ནས་ཁོ་གི་མུ་མཐུད་ནས་ཉམས་ལེན་བྱེད་ཡོང་དུས་གང་ལ་སྐྱེ་བ་ཕྱི་མ་དེ་ཤར་རྒྱག་འཕར་ནས་གནས་གཙང་འཕགས་པའི་གནས་ལྔ་ནས་འོག་མིན་ལ་སྐྱེས་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད། དཔེ་དེ་ན་བྱང་ཆུབ་སེམས་དཔའ་ཁ་ཤས་བསམ་གཏན་གོང་མ་གསུམ་ལ་ཉམས་པའི་ཚུལ་བསྟན་ནས་བསམ་གཏན་དང་པོ་ཚངས་རིས་སུ་སྐྱེ་བ་ལེན། དེ་ནས་ཤར་རྒྱག་སྐྱེ། དེ་ནས་འོག་མིན་ལ་སྐྱེ་བ་ལེན་ནས་སངས་རྒྱས་པའི་ཚུལ་སྟོན་མཁན་ཅིག་ཡོད་རེད། དེ་འདྲའི་དཔེ་སྦྱར་གྱི་ཡོད་རེད་ཟེར་བ་རེད། ལགས་སོ།